ཞུ་བ་བདེ་ལེགས། ཞུ་བ་བདེ་ལེགས། ད་དེ་རིང་བརྗོད་གཞི་དེ་དེ་གང་དྲན་བྱ་བྱས་ཡོད། ད་རེས་ག་རེ་བཤད་འདོད་བཤད་སྙིང་བྲོ་སོང་ཟེར་ན་གུས་པས། མཁས་དབང་འཇམ་དབྱངས་ནོར་བུ་དང་འབྲེལ་གྱི་ཚོར་སྣང་གསུམ་པ་ཅིག་ཡོད་ར། འོ་འདུག་སེ་ཅིག་ཞུ་སྙིང་བྲོ་སོང་ཟེར་ཞུ་ཡ་ཡིན། ད། མཁས་དབང་འཇམ་དབྱངས་ནོར་བུ་དང་འབྲེལ་གྱི་ཚོར་སྣང་གསུམ་པ་དེ། ཕྱི་ནང་ནས་རྩ་བའི་ཆ་ནས་ང་དེ་འདྲ་གི་ཞུ་འདོད་ཟེར་མཁན་མེད་ཨ། ཡིན་ནའང་། ངའི་ཡི་གི་ཆ་ནང་དེ་ནི་མཁས་དབང་འཇམ་དབྱངས་ནོར་བུ་གི་གནང་ཡ་མང་པོ་ཅིག་གིས། ངའི་སེམས་ཁམས་ནང་ཕོག་ཐུག་བཏང་འདུག་ཨ། དེ་འདྲ་སོང་ཙང་ཏོག་ཙམ་ཅིག་མ་ཞུ་ཀ་མེད་ན་ཅིག་ཐུག་འགྲོ་གི་འདུག་ད་ཕོག་ཐུག་ཆེ་ཤོས་དེ་ག་རེ་ཕྱོགས་ནས་ཐེབས་སོང་ཟེར་གི་ངས་རྣམ་པ་ཚོར་ཞུ་བ་ཡིན་ན། ད་ལྟ་དེ་རེད། ཨ་རིའི་སྲིད་འཛིན་འོས་བསྡུ་དང་འབྲེལ་ནས། དེ་གིས་ངའི་སེམས་ཁམས་ནང་རྨ་ཁ་ཆེན་པོ་བཟོས་སོང་། སྤྱིར་བཏང་ད་མཁས་དབང་འཇམ་དབྱངས་ནོར་བུ་དཔེ་མཚོན་ཙམ་ཅིག་ཞུ་བ་རེད་མ་གཏོགས། གང་ལྟར་ཨ་མི་རི་ཀ་ནང་ལོགས་ནང་ཇོ་བྷའི་ཌེན་འོས་བླུག་མཁན་གྱི་བོད་རིགས་སྤུན་ཟླ་དེ་ཅིག་ཡོད་རེད། དེ་ཚོ་ཚང་མས་ངའི་གི་སེམས་ཁམས་རྨ་ཁ་ཆེན་པོ་བཟོས་སོང་ཟེར་ཅིག་དང་། ཁྱོད་རང་ཚོ་ལས་འབྲས་བརྩི་གི་མི་འདུག་ཟེར། གཞིས་ལུས་རྒྱ་ཆེ་མི་མང་བློས་གཏོང་བྱེད་ཀྱི་འདུག་ཟེར། སྒེར་གྱི་ཁེ་ཕན་སྒྲུབ་ཀྱི་འདུག་ཟེར། ངས་སྐད་ཆ་དེ་བཤད་མཁན་འགྲོ་གི་ཡོད་ད། དེ་འདྲ་ཅིག་བཤད་ཡ་ལ་ད་ལྟ་ང་ཚོ་ཡིན་ན་སྐད་ཆ་དེ་རྡོ་རྗེ་སྐྱེས་མཆོག་བྱས་ནས་བཤད་བཤད་དུས་ནང་སང་བཤད་བཤད་དུས་མི་མང་གི་ཞེ་དྲག་གསལ་པོ་མ་གོ་བ་ནང་ཅིག་ཆགས་ཀྱི་འདུག་དེ་ཡི་ཆ་ནས་དེ་ནི་ང་ཚོ་མི་འདི་ཡི་གི་ད་འདས་པའི་གི་ལོ་རྒྱུས་དང་ད་ལྟའི་གི་གནས་སྟངས་དང་མ་འོངས་པའི་ཁ་ཕྱོགས་དེ་འདྲ་གི་སྡེ་ཚན་གསུམ་གི་ཐོག་འདུག་ཅེས་ད་ང་ཚོས་སྐད་ཆ་དེ་བཤད་དགོས་ཐུག་གི་འདུག་མ་བཤད་ཀ་མེད་རེད། ད་སྤྱིར་བཏང་ནས་འདས་པའི་ལོ་རྒྱུས་ཚར་བ་རེད། ད་ལྟའི་གནས་སྟངས་འདི་འགྲོ་བཞིན་པ་རེད། མ་འོངས་པའི་ཁ་ཕྱོགས་དེ་ང་ཚོ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་གཙོ་བོ་དེ། ཁོ་འདས་པའི་ལོ་རྒྱུས་འདི་ད་གཉིད་སྣང་འདྲ་བོ་ཅིག་རེད་མ་གཏོགས་ཁོ་དོན་ངོ་མའི་གི་ད་ཕྱི་ལོགས་འགྱུར་བ་གང་ཡང་ཡོད་མ་རེད། དུས་འདི་ཁོ་ཤིན་ཏུ་འགྱུར་བ་གང་ཡང་ཡོད་མ་རེད། ཡིན་ན་ཡང་འདས་པའི་གི་ལོ་རྒྱུས་ལ་དཔེ་ནང་ནས་མ་འོངས་པའི་གི་ཁ་ཕྱོགས་ཀྱི་བསམ་བཏང་སྟངས་ཅིག་ཡོད་རེད། དེ་འབྲེལ་བ་ཆེན་པོ་ཞེ་དྲག་ཐུག་འདུག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོས་བོད་སྤྱི་གི་ཁོག་ཡངས་ཀྱི་སྐད་ཆ་ཚིག་ཁ་ཤས་ཅིག་མ་བཤད་ཀ་མེད་ན་ཐུག་སོང་། ད་ང་ཚོ་བོད་དེ་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ནས་ག་འདྲ་བྱས་ནས་བྱུང་བ་རེད། ད་ལྟ་ག་འདྲ་འགྲོ་གི་ཡོད་རེད། མ་འོངས་པའི་ཁ་ཕྱོགས་ག་འདྲ་ཞིག་ཡོད་རེད་ཟེར་ད་དུང་བརྗོད་པ་ཡིན་ན་དེ་གསུངས་འདི་རེད། ད་ང་ཚོ་ད་འདས་པའི་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཆོས་རྒྱལ་དེ་ཚོའི་གི་སྐབས་སུ་གི་ལོ་རྒྱུས་དེ་ཚོ་ལྟ་བ་ཡིན་ན་ང་ཚོའི་གི་སེམས་ཁམས་ནང་ལོགས་ནས་དངོས་གནས་དྲང་གནས་སྙིང་སྟོབས་བྱེད་ཡ་དང་། ཆོས་རྒྱལ་དེ་ཚོའི་སྐབས་སུ་གི་མཛད་འཕྲིན་དེ་ཚོ་ལྟ་བ་ཡིན་ན་ཧ་ལས་གི་དངོས་གནས་དྲང་གནས་བོད་མི་རིགས་ཡིན་ཟེར་གི་རེད། ནི་ང་ཚོ་ཆོས་ཧ་ལས་གི་སྤོབས་པ་བྱེད་ཆོག་ཡ་གི་འདུག་ཟེར་ནས་ད་གནས་སྟངས་ཅིག་འདུག་ཨ། རིང་གི་ལོ་རྒྱུས་བྱས་པ་ཡིན་ན་ཉེ་གི་ལོ་རྒྱུས་ལྟ་བ་ཡིན་ན་ད། དུས་རབས་20དང་། ད་དུས་རབས་21པར་བརྩི་དགོས་དང་དུས་རབས་20པའི་གི་དང་དུས་ཚོད་ཀྱི་ནང་ལོགས་ནས་ཡར་ལྟ་བ་ཡིན་ན་དངོས་གནས་དྲང་གནས་ཅིག་ངོ་ཚ་དགོས་ཡ་གི་ཁྱོད་འཛམ་གླིང་གི་མདུན་དུ་གདོང་པ་བསྟན་མ་ཤེས་བཟོ་ཡ་གི་དེ་འདྲ་གི་ཆགས་འདུག་དེ་འདྲའི་གི་ཤུགས་རྐྱེན་དེ་ག་རེ་ནས་ཐོན་རྒྱུ་རེད་ཟེར་ངས་གདོང་གསུམ་བརྗོད་ཀྱི་ཡོད། ག་རེ་བྱས་ཡོད་ཟེར་ན། ཕྱོགས་གཅིག་ནས་མི་མང་གི་ནོར་འཁྲུལ། ཕྱོགས་གཉིས་ནས་ ཨ་ནི་རབ་བྱུང་གི་སྡེ་དེ་ཚོའི་ནང་བྲིས། ཕྱོགས་གསུམ་ནས་གཞུང་འཛིན་གྱི་སྐུ་དྲག་དེ་ཚོའི་ནང་བྲིས། ད་དེ་གསུམ་ནང་ལོགས་ནས་གཙོ་གནད་ཆེ་ཤོས་ཀྱི་གལ་ཆེ་ཤོས་ན་ཟེར་ན་མི་འདུག་གནད་འགག་ཚ་ཤོས་དང་ཛ་དྲག་ཤོས་དེ་ལྟེ་གནས་དེ་ག་པར་ཆགས་བསྡད་ཡོད་ན་གཞུང་འཛིན་གྱི་སྐུ་དྲག་རིང་ལུགས་པ་དེ་ཚོར་ཆགས་བསྡད་ཡོད་རེད། ད་1959་མ་རན་གྱི་སྔོན་ནང་ལོགས་ནས་ད་གཞུང་འཛིན་གྱི་ཉེ་ཡིག་གི་ཆ་གི་སྐུ་དྲག་རིང་ལུགས་པ་དེ་ཚོས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་སྔ་མ་ཨ་ཚོགས་ཀླུ་མཁར་བྱང་གིས་སྐད་ཆ་ཅིག་བཤད་རེད། དེ་ང་དེ་ཅིག་ནོར་འགྲོ་སོང་ཅིག་བྱས། དེ་མི་ཚད་ཀྱི་ད་ལྟ་ང་ཚོས་བོད་ཀྱི་གསང་བ་ཟེར་རྒྱ་ནག་གི་འཕྲོད་བསྟེན་ཅིག་བྱས་ཡོད་རེད། དེ་ཚོ་བྲིས་ཏེ་གཞི་རྩ་རྩ་བ་ནས་མེད་པ་ཅིག་དེ་མ་རེད། གཞི་རྩ་ཏོག་ཏོག་ཙམ་ཡོད་པ་བྱས་ཡིན། དེ་གང་ནོ་ད་ཁོ་ཚོ་ཏོག་ཏོག་ཙམ་སྒྲོ་བཏགས་བཞག་འཇོག་ད་མང་པོ་ཡོད་རེད་ད། ཁོ་མཐའ་གཅིག་ཏུ་བདེན་པ་ཟེར་དེ་འདྲ་ད་གལ་མ་རེད། ཡིན་ན་དེ་ཚོ་བྲིས་དུས་ནང་འཇུ་བཟུང་བྱེད་ས་ཏོག་ཏོག་ཙམ་ཅིག་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ཞུ་འདོད་བྱུང་། ད་དེ་ནང་ལོགས་ག་རེ་བྱུང་ཡོད་རེད་ཟེར་བ་ནི་1959་གི་ནང་ལོགས་ནི་ད་ང་ཚོ་བོད་ས་ཡོངས་སུ་རྫོགས་པ་ད་ང་ཚོ་ཟེར་ན་མི་འདུག་ད་ལྟ་རྒྱ་ནག་གི་བཙན་འཛུལ་བྱས་བཞག་འཇོག་གི་ཨ་ནི་བཙན་བཟུང་བྱས་བཞག་འཇོག་གི་ས་ཁུལ་ཡོངས་སུ་རྫོགས་པ་དེ་ད་1959་ལོ་ནས་ད་ང་ཚོ་ཤོར་ཡ་གི་ད་ཆ་ཚང་བ་དུ་ཤོར་ཡ་དེ་ད་དེ་ཉིན་ཀ་ནས་ངོས་འཛིན་བྱས་ཀྱི་ཡོད་ར། 1959་ནང་། དེ་ཡི་གི་ཉེ་ཡི་གི་ཆ་ནང་ལོགས་ནས་ག་རེ་ཟེར་ན་སྐུ་དྲག་དེ་ཚོས་ག་རེ་འཁྲབ་འདུག་ཟེར། ང་ཚོས་དེ་རེད། ད་སྐུ་དྲག་རིང་ལུགས་པ་དེ་ཚོས། སྐུ་དྲག་རིང་ལུགས་པ་དེ་ཚོ་སྤྱིར་བཏང་ནས་ཡར་ཅིག་བསྔོགས་ན་ཁོ་འདས་དོན་ཅིག་རེད་དེ། ཡིད་སྐྱོ་ཡ་དང་བློ་ཕམ་ཡ་དང་གད་སྙིགས་ཅིག་རང་རེད་མ་གཏོགས་དེ་ནང་ལོགས་ནང་ང་ཚོ་བོད་རྒྱ་ཆེ་མི་མང་གི་སེམས་ཁམས་ལ་ཕན་ཡ་ཅིག་དང་ད་སྤོབས་པ་བྱེད་ཆོག་ཡ་ད་དེ་འདྲ་གང་ཡང་ཡོད་མ་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ད་དེའི་གི་ལོ་རྒྱུས་ཀྱི་ཁྲོད་དུ་ནང་ལོགས་ནས་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་བོད་ནང་ལོགས་ནས་སྐད་ཆ་ཅིག་ཡོད་ར། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་ད་ཡ་ཆར་པ་སྦོམ་པོ་རེད་ཟེར་སྐབས་དེ་དུས། ད་དེའི་སྐབས་སུ་ནང་59་མ་རན་སྔོན་ནང་ལོགས་ནས་སྐུ་དྲག་རིང་ལུགས་པ་དེ་ཚོས་རྒྱ་ནག་དང་མཉམ་དུ་འབྲེལ་བ་བྱས། གུང་ཁྲན་དང་མཉམ་དུ་འབྲེལ་བ་བྱས། ཨ་ནི་ཁོ་རང་ཚོ་ད་ག་རེ་ཟེར་ན། ང་ཚོ་བོད་རྒྱ་ཆེ་མི་མང་དེ་མར་སླེབས་ཐུབ་ཡ་གི་དེ་འདྲའི་ཁས་ལེན་དམ་བཅའ་ན་བྱས། འདུག་སེ་བྱས་འདུག་ད་ག་འདི་དེ་འདྲའི་གི་ནང་ཤོག་ཅིག་བཙུགས་ནས། ནང་ག་དེའི་ཐོག་ནས་ད་བོད་རྒྱ་ཆེ་མི་མང་མར་སླེབས་ཐུབ་ཡོད་མ་རེད། ག་རེ་བྱས་ཟེར། བོད་རྒྱ་ཆེ་མི་མང་གིས་1959་ལོ་གི་ཟླ་བ་གསུམ་པའི་གི་ཚེས་10་ཉིན་ཀ་ནང་ཨ་ནི་ཆོལ་གསུམ་དབྱེ་བ་མེད་པ། ཕོ་སྨད་དབྱེ་བ་མེད་པ། སེར་སྐྱ་དབྱེ་བ་མེད་པའི་རྒྱ་ཆེ་མི་མང་དེ་ཡར་ནང་ནས་ཨ་ནི་རྒྱ་ནག་མི་མང་ནང་གི་ག་ལོར་ཀྲུང་རྒྱ་གི་གུང་ཁྲན་ཏང་ལ་ངོ་རྒོལ་བྱས་ནས། ད་བཙན་འཛུལ་བྱས་ཆོག་གི་མེད་ཟེར་ངོ་རྒོལ་བྱས་ཡ་རེད། དེ་ཉིན་ཀ་ནས་ཁོང་ཚོས་མི་མང་སླེབས་མ་ཐུབ་པ་སོང་ཙང་སྐུ་དྲག་རིང་ལུགས་པ་དེ་ཚོས་ཨ་ནི་སྡེ་ཚན་ད་ཁ་ཤས་ནི་བོད་ནང་ལྷག་ཡོད་རེད། བོད་ནང་ལྷག་ནས་ད་ཕྱི་ཐང་ནས་མི་མང་དཀྱུས་མ་དེ་ཚོའི་ནང་ལོགས་སྐུ་དྲག་ནང་ལོགས་འཁོན་འཛིན་ཡོད་པ་དེ་ག་རེ་བྱས་ཟེར་ན། ཨ་ནི་རྒྱ་གི་ཧ་གོ་ནས་ད་དེ་གྲལ་རིམ་གྱི་འཐབ་རྩོད་ཟེར་ཡི་ནང་འགག་ཅིག་བཏོན་ནས། ད་དེའི་ཐོག་ནས་བོད་མི་སྐྱོ་བོ་དེ་ཚོ་ཡར་ནང་ནས་ད་སྔ་མ་སྐུ་དྲག་དེ་ཚོ་མང་པོ་སྡུག་པོ་བཏང་དཀའ་ངལ་མང་པོ་འཕྲད་བཞིན་ཡོད་ར། དེ་གི་འཁོན་འཛིན་ནང་བྱས་ནས་རྫོགས་བརྡུང་ད་དེ་ཚང་མ་བྱས་ནས་མ་ད། རྒྱབ་ལོགས་ཀྱི་ལྕགས་རི་འདི་དག་རྒྱ་གིས་བསྐོར་བྱས་ཡོད་དེ། ནང་ལོགས་ནས་དེའི་འཕྲོ་ཚ་ན་ཅིག་བཞག་ནས་ཨ་ནི་བོད་མི་སྐྱོ་བ་རིགས་དེ་ཚོ་ཡར་ནང་ནས་སྐུ་དྲག་དེ་ཚོ་ཞེ་དྲག་གི་སྡུག་པོ་མཐོང་ཡོད་རེད་ཟེར། དེ་ནང་ལོགས་ནས་དངོས་གནས་དྲང་གནས་བྱས་པ་ཡིན་ན། ཡིན་ནའང་ད་དེ་ཚོ་རྩ་བའི་ཆ་ནས་སྡུག་བསྔལ་མྱོང་དགོས་ཡ་དེ་ང་ཚོ་སྐྱེ་བ་ནས་སྐྱེ་བ་བསགས་པའི་གི་ལས་ཀྱི་རྣམ་སྨིན་ཟེར་ཆོག་དེ་ཡིན་ནའང་དེ་ཚང་ཅིག་ད་སྐྱེ་བ་ནས་སྐྱེ་བ་ཟེར་ནས་མ་ཡིན་པ་བྱས། ཁོ་ཚོ་ལས་འབྲས་ཉི་ཚེ་ཉེ་འཁོར་ཟེར་གྱི་ཡོད་ར། ཚེ་འདིར་བསགས་བཞག་རྒྱུ་ཚེ་འདིར་མྱོང་དགོས་ཡ་ཅིག་ཡོད་ར། དེ་འདྲ་འདྲ་བོ་ཅིག་རྣམ་སྨིན་ཅིག་མང་པོ་ཅིག་སྨིན་བཞག་སོང་ངས་དེ་དྲན་ཡོད་ད། ད་རྙིང་པའི་གི་སྡེ་ཚན་གཅིག་ནང་ལོགས་ལ་སྐུ་དྲག་རིང་ལུགས་པ་ཁ་ཤས་ཅིག་ད་ཅི་གཞིས་ལུས་རྒྱ་ཆེ་མི་མང་མར་སླེབས་མ་ཐུབ་ཚར་རེད། གཞིས་ལུས་རྒྱ་ཆེ་མི་མང་མ་ལོག་བོད་རྒྱ་ཆེ་མི་མང་མར་སླེབས་མ་ཐུབ་ཚར་རེད། ཨ་ནི་ཅི་རྒྱ་ནག་གི་ངོས་ནས་ཁོ་ཚོས་ངོ་སོ་སྟོན་ཡ་གལ་ཡོད་མ་རེད། ཡིན་བཙན་བྱོལ་སྤྱི་ཚོགས་ནང་བོད་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཞེན་ཕྱོགས་ཀྱི་ད་སྐུ་དྲག་མང་པོ་ཡོད་རེད། དེ་ཚོ་ཚང་མ་ཡང་སྤྱིར་བཏང་ནས་སྔ་མ་ཁོ་ཚོ་དེ་བྱས་ལབ་འདུག་ཡིན་ནའང་ད་རྡ་རམ་ས་ལ་སླེབས་ཚར་རེད་ཡང་། དེ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཞབས་ཕྱི་དེ་ད་ཁོ་ཚོ་ཕ་ཚ་བུ་རྒྱུད་ནས་བུ་འདུག་སེ་བྱས་ནས་ཞུ་བཞག་ཡོད། ད་ལྟ་ཡིན་ན་ཞུ་ཡག་གི་ཆོད་སེམས་བརྟན་པོ་ཡོད། འདུག་སེ་ལ་རྡ་རམ་ས་ལ་ཁོ་རང་ཚོ་གི་བཟུང་ཡག་གི་ཐབས་ཇུས་བཏིང་ཟེར་དེ་འདྲ་བཤད་ཡག་འདུག་བ། ཡིན་ནའང་རྒྱལ་བ་ཐམས་ཅད་མཁྱེན་པ་དུས་གསུམ་ལ་མཁྱེན་པའི་གི་ད་མངོན་པར་ཤེས་པ་ཟེར་ན་མི་འདུག་ཐོགས་པ་མེད་པ་སོང་ཙང་ཨན་ཅི་ད་དེ་ནང་ལུགས་ཀྱི་སྔ་ཡི་གི་ནང་ལུགས་རྙིང་པ་དེ་ཚོ་རྒྱུན་འཛིན་བྱས་ན་ཨ་ནི་མ་འོངས་པ་ཁ་ཕྱོགས་ནང་ཁ་ནང་ལོགས་ཡག་པོ་འགྲོ་མི་ཐུབ་པ་ལ་གཟིགས་ནས་ཨ་ནི་ག་རེ་གནང་བྱས་ཟེར་ན་ཨ་ནི་སྤྱི་འཐུས་འདེམས་བསྐོ་བྱེད་ཡ་དང་འདུག་སེ་བྱས་ནས་མང་མང་ནང་ལོགས་ནས་དབང་ཆ་སྤྲད། མི་མང་གི་དབང་འཇོག་དགོས་ཡ། མི་མང་གི་འགན་འཁུར་དགོས་ཡ་འདུག་སེ་བྱས་ནས་ཁོང་གི་དགོངས་པ་དེ་འདྲ་ཅིག་གནང་ནས་རྡ་རམ་ས་གི་སྒྲིག་འཛུགས་ཟེར་ན་མི་འདུག་གཞུང་ཟེར་ན་མི་འདུག་དེ་ཡི་གི་ཆ་ཤས་ཀྱི་སྒྲོམ་གཞི་དེ་དེ་འདྲ་ཅིག་ཡ་ སྒྲུབ་ཐབས་གནང་འདུག་ད་དེའི་ནང་ལོགས་ནང་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་སླེབས་བཞག་འཇོག་གི་ད་སྐུ་དྲག་ནང་ལོགས་ནས་ཡང་བཙན་བྱོལ་སྤྱི་ཚོགས་ནང་ཁ་ཤས་སྒྲིག་འཛུགས་དེ་དང་འབྲེལ་ནས་ཕྱག་ལས་གནང་མ་ཐུབ་པ་དང་ཁ་ཤས་ཀྱིས་གནང་ཐུབ་པ་དེ་འདྲ་གི་སྡེ་ཚན་ཁ་ཤས་བྱུང་འདུག་ཡིན་ནའང་ད་ལྟ་སྐུ་དྲག་གི་རིང་ལུགས་པ་ང་ཚོས་སྔོན་འཇམ་དབྱངས་ནོར་བུ་དེ་ཚོ་བྱས་པ་ཡིན་ན་ཨ་ནི་བཙན་བྱོལ་སྒྲིག་འཛུགས་དང་དེ་མཉམ་དུ་ནི་འབྲེལ་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན་གྱི་དེ་འདྲ་གི་གྲས་ཤིག་ཆགས་འདུག་ད་བར་སྐབས་གཅིག་ནས་ག་རེ་ཟེར་ན་གནང་ཐུབ་པ་མ་ཚད་བཀྲས་མཐོང་ཚང་དེ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཧ་ཅང་གི་རིན་ཐང་ཆེན་པོ་ཟེར་ན་མི་འདུག་ཨ་ནི་བར་ཁྲི་གཅིག་ནས་བཤད་རེད། རྡ་རམ་ས་གཞུང་འདི་ཁྱིམ་ཚང་གསུམ་གི་རེད་ཟེར་བཤད་ཚུལ་གྱི་དེ་འདྲ་བཤད་འདུག་དེ་ནང་ལོགས་ནས་ཁྱིམ་ཚང་གཅིག་དེ་ད་བཀྲས་མཐོང་ཚང་འདུག་ཟེར་བྱས་ནས་ཆགས་འདི་ཡོད་ར། རྣམ་པ་ཚོ་གི་མཁྱེན་གསལ་རེད་ད། ད་བཀྲས་མཐོང་ཟེར་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ད་རྣམ་པ་ཚོར་ཅིག་ཞུ་བ་ཡིན་ན། བོད་ཀྱི་སྐུ་དྲག་ཁྱིམ་ཚང་གཅིག་བྱས། ཁྱིམ་ཚང་གཅིག་ཡིན་པ་མ་ཚད། ལྷ་ས་ནས་ཡུལ་ཉི་མའི་ལྷ་ས་གི་བཀྲས་ནི་ཁོ་ཚོའི་གི་ཁང་པའི་ཐོག་ཁ་ནས་བཀྲ་ཤིས་ལྷུན་པོ་མཐོང་ཐུབ་ཀྱི་ཡོད་རེད་ཟེར། ད་དེ་འདྲ་བཤད་བྱ་ཚིག་སྐབས་དེ་དུས་ནང་ལོགས་ནས་ད། གཟིམ་ཁང་དེ་ཚོ་ཧ་ཅང་གི་རྫིག་པོ་དང་ཆེན་པོ་དང་མཐོ་པོ་ཞིག་འདྲ་གི་ཞེ་པོ་ཡོད་ས་ར། དེ་རེད། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་བཀྲས་མཐོང་ཚང་གིས་ད་ཕྱག་ལས་གནང་འདུག་ཡ་ཟེར་ན་ཕྱག་ལས་གནང་འདུག་ཕྱག་ལས་ཞེ་དྲག་གི་མང་པོ་གནང་ཤག་ད་བཀྲས་མཐོང་གི་ད་བརྒྱུད་པ་ཅིག་ཡོད་ར། ད་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཡིན་ནའང་འདྲ། ཨ་ནི་བཀྲས་མཐོང་བསྟན་འཛིན་དགེ་རྒྱལ་ལབ་དགོས་ར། ད་དེ་ཚོ་ཡིན་ནའང་འདྲ། ཡིན་ནའང་བཀྲས་མཐོང་སྐུ་ངོ་འཇམ་དབྱངས་ནོར་བུ་ཡིན་ནའང་འདྲ། བཙན་བྱོལ་སྤྱི་ཚོགས་ནང་ལ་ཧ་ལས་ཡག་གི་ད་ཕྱག་ལས་རབ་དང་རིམ་པ་མང་པོ་ནང་ལ་འཛུལ་ཞུགས་བྱས་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ཡིན་ན་ཡང་། སྣུམ་འཁོར་ནང་ལ་འཁུར་འོང་རྒྱུ་ངའི་ཨ་མཆོག་ནང་ལ་མི་ཉན་པ་ཅིག་བཀྲས་མཐོང་ཚང་དང་འབྲེལ་གྱི་གཏམ་གཅིག་དེ་ག་རེ་ཐོན་ཟེར་ན། བཀྲས་མཐོང་ཚང་གི་ད་བུ་སྤུན་ཚང་མ་ཅིག་ཡོད་ར། དེ་ཚང་མ་དེ་ཏོག་ཙམ་ཅིག་ད་སྔ་མ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ཡིན་ན་ཁོ་ནོ་སྔ་མ་བཀའ་བློན་བཞེངས་འདུག་བཀའ་བློན་བཞེངས་ཡོད་སྐབས་སུ་ནོ་ཨ་ནི་བོད་གཞུང་གི་ད་སྒོར་མོ་དཀར་རོ་ཁ་ཤས་ཅིག་ད་འདུག་སེ་བྱས་ནས་ལྐོག་ཟ་རུལ་སུངས་བྱས་ཟེར་མིང་ཅན་དེ་འདྲ་ཅིག་སླེབས་འདུག་ཞུ་ནོ། ད་སྲིད་སྐྱོང་བཞེངས་གི་ཡིན་ཟེར་གི་འདུག་སེ་བྱས་ནས་ཕེབས་ནས། ད་སྐབས་དེ་དུས་སེ་ར་ནས་ཡིན་པོ་ཡང་ཅིག་ནང་ལོགས་ནང་ཨ་ནི་མི་ཚོ་གི་དྲི་བ་དྲིས་ནས། ད་ཁྱོད་རང་གི་དེ་འདྲ་བྱས་ནས་ལྐོག་ཟ་རུལ་སུངས་བྱས་ཟེར། ད་བོད་པའི་གི་གཞིས་རྒྱུ་སྒེར་བདག་བྱས་ཟེར་ན་མི་འདུག་ད་དེ་འདྲ་བྱས་ནས་གནས་ནང་ཅིག་འདུག་ཨ་ནི་དེ་ག་འདྲ་རེད་ཟེར་མི་ཚོ་དྲི་བ་དྲིས་དུས། ཨ་ནི་སྐབས་དེ་དུས་ནང་ག་རེ་ཟེར་ན། བོད་གཞུང་གི་རྩིས་རྒྱག་སྟངས་དེ་ནོར་བ་རེད་ཟེར། རྩིས་རྒྱག་སྟངས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨོ་སྔོན་གྱི་ག་རེ་ཡིན་ན་གཅིག་དང་རྗེས་ག་རེ་ཡིན་ན་གཅིག་ཟེར་དེ་འདྲ་ཅིག་བཤད་སོང་། ད་གང་ལྟར་དེ་གཅིག་རེད། ད་གཉིས་པའི་གི་ཐོག་རང་གཅིག་དེ་ད་བཀྲས་མཐོང་ཚང་གི་བུ་གཅིག་ག་རེ་རེད་ཆགས་འདི་ཡོད་རེད་ཟེར་བ་ཡིན་ན། ཁོ་ཡིན་ན་སྐུ་སྒེར་དང་འབྲེལ་ནས་སྐུ་སྒེར་ནང་ལོགས་ཞུགས་འདི་ངས་དེ་འདྲ་ཅིག་རེད། ད་སྐུ་སྒེར་ནང་ལོགས། ད་སྔ་མ་མི་ཚོ་གི་བཤད་དོན་བྱས་པ་ཡིན་ན་ཡང་། ད་ལྟ་ང་ཚོའི་སྐུ་སྒེར་ཡིག་ཚང་ནང་དྲུང་ཆེན་སྐུ་ངོ་བློ་བཟང་སྦྱིན་པ་དང་ང་ཚོ་ཆོལ་གསུམ་བོད་མི་དབྱེར་མེད་ཀྱི་དངོས་གནས་དྲང་གནས་མི་ཧ་ལས་ཡ་བཟང་པོ། མི་གྲུབ་ཐོབ་ཧ་ལས་ཡ་གི་རིན་ཐང་ཆེན་པོའི་གི་མི་གཅིག་རེད། ཡིན་ནའང་དེ་སྒང་ནས་ཁོས་སྤྲེལ་ལད་བཙལ་ནས་བློ་བཟང་སྦྱིན་པ་ལྐོག་ཟ་རུལ་སུངས་བྱེད་མཁན་ད་པེ་སེ་ཟ་ཟེར་དེ་འདྲས་ཀྱི་རྩིས་ཁྲ་སྒང་ནས་ཁོས་དེ་འཕྲོར་ལབ་འདུག་མི་ཚོ་གི་ལབ་འདི་རེད། ག་ལབ་དགོས་ཀྱི་རེད། ཨོ། རྩིས་ཁྲ་དེ་འདྲས་ཀྱི་རྩིས་ཁྲ་གི་ཕར་ཚུར་འགྲོ་སྟངས་དེ་དེ་བཟོས་ནག་པོ་མིའི་གཡུག་བཞག་མཁན་དེ་ཁོ་རེད་ཟེར་མི་ཚོས་དེ་འདྲས་བཤད་འདུག་འདུག་དེ་གཅིག་བྱས། ད་དེ་མ་ཚད་བཀྲས་མཐོང་གི་ད་སྐུ་ངོ་འཇམ་དབྱངས་ནོར་བུ་རེད། འཇམ་དབྱངས་ནོར་བུ་ཡིན་ན་ངས་སྔ་མ་བོད་རང་བཙན་ཐོབ་ཚུན་བར་མཁས་དབང་འཇམ་དབྱངས་ནོར་བུ་རེད་ཟེར་ནས་ད་དངོས་གནས་དྲང་གནས་ཆེ་མཐོང་ལྡན་པ་ཞེ་པོ་ཅིག་ད་མི་ཚོ་གི་སྤྱི་ཚོགས་ནང་ལོགས་བརྩི་ཡི་འདུག་མཁས་དབང་རེད་ཟེར། ག་རེ་མཁས་དབང་ཟེར། དབྱིན་ཇིའི་མཁས་དབང་རེད་ཟེར། ག་རེ་བྱས་ཡོད་ཟེར། བོད་རང་བཙན་ཐོབ་ཚུན་བྱས་ཡོད་ཟེར། ཐོབ་ཚུན་ག་འདྲས་བྱས་ཡོད་ཟེར། དེབ་བྲིས་ཡོད་རེད་ཟེར། ད་ཞེ་པོ་བྲིས་ཡོད་རེད་ཟེར། རྒྱ་ནག་ནས་ཁོ་དེ་བྱས་ནས་མང་པོ་བྲིས་ཡོད་རེད་ཟེར། མི་ཚོ་དེ་འདྲས་ལབ་ཀྱི་འདུག་ད། ཡིན་ནའང་ང་ཡང་དབྱིན་ཇི་ཡག་པོ་མི་ཤེས་པ་སོང་ཙང་ཁོང་གི་དེབ་དེ་ཚོ་ཀློག་མྱོང་མེད་ལ། དེ་མི་ཚད་ཁོང་དབྱིན་ཇི་གི་མཁས་དབང་ཡིན་མིན་ཡང་ངས་ཤེས་ཀྱི་མེད། ཡིན་ནའང་ངེད་ཀྱི་ཆ་ནས་ག་རེ་བྱས་སོང་ཟེར་བ་ཡིན་ན། ཁོ་ཚོ་ཨ་རི་གི་ནང་ལོགས་ནས་འོས་བསྡུ་བྱས་ཡོད་རེད། ཨ་རིའི་འོས་བསྡུ་དང་འབྲེལ་ནས། ཨ་མི་རི་ཀ་འོས་བསྡུ་ནང་ལོགས་ནས་དངོས་གནས་བྱས་ནས་བསམ་བཏང་བ་ཡིན་ན། ང་ཚོ་དགྲ་བོ་ངོ་མ་དེ་རྒྱ་ནག་གུང་ཁྲན་ཏང་རེད། གུང་ཁྲན་ཏང་ནང་ལོགས་ནས་རྩ་བ་ཕར་བཀོག་ཡག་གི་དེ་འདྲའི་གི་ལས་འགུལ་སྤེལ་ཐུབ་ནས་འཛམ་གླིང་སྒང་བྱུང་མྱོང་མེད་ནི་ངེད་ཀྱི་ད་ཨང་དང་པོའི་གི་སྲིད་འཛིན་ཟེར་ན་མི་འདུག་ཌོ་ནལ་ཊམ་དེ་སླེབས་པ་རེད། ཌོ་ནལ་ཊམ་གིས་ང་ཚོ་རྒྱ་ནག་གི་མི་མང་ཡིན་ན་འདྲ། བོད་མི་མང་ཡིན་ན། སོག་པོ་མི་གྲངས་ཉུང་མི་རིགས་ག་རེ་ཡིན་ན་འདྲ། དེ་ཚང་མ་སྡུག་པོ་གཏོང་འདི་ངེད་དང་དཀའ་ངལ་སྤྲད་འདི་ངེད་དེ། རྒྱ་ནག་དམར་ཤོག་ཚོགས་པའི་གི་ལྟ་བ་ལོག་པ་དེ་ཚོ་རེད་འདུག་ལྟ་བ་ལོག་པ་དེ་ཚོ་རྩ་མེད་བཟོ་ཡས་ཀྱི་ཆེད་དུ་ནོ། ཁོང་གི་ཕྱག་ལས་རབ་དང་རིམ་པ་གནང་ནས། རྩ་བ་ཁོ་ན་གཏུག་ཡག་གི་འདུག་ཅེས་ཁོང་ཕྱག་ལས་གནང་བ་རེད། ཨ་ནི། དེ་གཡས་གཡོན་ནས་ང་ཚོ་བརྡབ་གསིག་ཐེབས་དགོས་ཡ་ག་རེ་འདུག་ལབ་པ་དེ་རེད། དངོས་གནས་བྱས་ན། ང་ཚོ་ད་དཀའ་ངལ་འདི་དང་། ཤིང་སྡོང་དེའི་གི་ཡལ་ག་གཅིག་ར། རྩ་བ་དེ་བཅད་ཚར་སོང་ན་ཡལ་ག་རྐང་བ་ཡིན་ར། སེམས་ཁྲལ་ཁོ་ན་ཡོད་མ་ར། དེ་འདྲའི་གི་བྱུང་མ་མྱོང་པའི་གི་འཛམ་གླིང་སྒང་ནས་སྲིད་འཛིན་དེ་འདྲ་ཅིག་ནང་ལོགས་ནས་ད་དེ་ལ་རྒྱབ་གཏོད་བྱས་ནས། ཨ་ནི་དེ་ནང་ཁ་བཏང་། ཨ་ནི་དེ་ནང་སྐྱོན་བརྗོད་བྱས། ད་དེ་འདྲའི་འདྲ་མི་འདྲ་རབ་དང་རིམ་པ་མང་པོ་བྱས། ཨ་ནི་དངོས་གནས་བྱས་པ་ཡིན་ན། ཕྱོགས་ཡོངས་ཀྱི་གདོང་གིས་བརྗོད་ནས་ང་ཚོས་བསམ་གཏོང་བ་ཡིན་ན། འཛམ་བུ་གླིང་སྒང་གི་ད་ཨ་མི་རི་ US ཟེར། ཨ་མི་རི་ཀ་ཟེར་ད་གླིང་ཕྲན་གཅིག་ར། US ཟེར་རྒྱལ་ཁབ་དེ་ནང་ལོགས་ནང་འཛམ་གླིང་གི་མི་ཚང་མ་ཡོད་རེད། དེ་ནང་ཨ་ཕོ་རི་ཀ། ད་ཨེ་ཤི་ཡ། ཡུ་རོབ། ད་དེ་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ། འཛམ་གླིང་གི་མི་ཚང་མ་དེ་ནང་ཡོད་རེད། ད་དོན་ངོ་མའི་གི་ས་བདག་གི་བདག་པོ་དེ་རེད། ཨིན་ཌི་ཟེར་ང་ཚོ་དེ་མི་རིགས་གཅིག་པ་ཡིན་ལབ་འདུག་མཁན་གྱི་ད་ཨ་མི་རི་ཀ་ཁོ་ནོ་གི་ཁེ་ན་ཌ་དང་ཁོ་ཚོ་ནེ་ཊིབ་ན་ཅིག་ལབ་འདུག་ཨོ། ད་དེ་མི་རིགས་དེ་རེད། ཡིན་ནའང་མི་རིགས་དེ་ཕམ་ཉེས་དུ་འགྲོ་ས་ཆ་དེ་ད་སྔ་མ་ཡུ་རོབ་ཀྱི་རྒྱལ་ཁབ་མགོ་སེར་པོ་དེ་ཚོ་འགྲོ་ནས་བོད་ཀྱི་ནང་ལོགས་ནང་དུས་རབས་14པའི་སྐབས་སུ་ནི་མ་རེད། དེ་འདྲའི་ཅིག་གི་ནང་ལོགས་ནས་ཕར་འགྲོ་ར། ཕར་འགྲོ་ནས་དེ་ཚོང་སྤྱོད་ནང་ལོགས་ནས་བཟུང་ནས་ད་འཛམ་གླིང་གི་མི་མང་ཚང་མ་དེ་ནང་ལོགས་ལ་ཡོད་རེད། ད་ལྟ་རྒྱལ་ཁབ་དེ་ནང་ལ་ US ཟེར་དེ་ནང་ད། དེ་དང་འབྲེལ་སྒྲུང་གཅིག་བཤད་ཡ་བྱས་ན། སྔ་མ་ང་ཚོ་དགེ་རྒན་གཅིག་ཡོད། སྤྱིར་བཏང་རྩ་བའི་ཆ་ནས་ཨ་མི་རི་ཀ་ཁོ་རང་གི་རྒྱལ་ཁབ་ཀྱི་མི་མང་དེ་ཚོ་རྒྱལ་ཁབ་དེ་ནི་ཧ་ཅང་གི་དགའ་ཞེན་ཆེན་པོ་འདུག་ཨ། ཁོ་ང་ནི་སྐད་ཆ་དྲི་བ་བྱས་འདུག་ཁྱོད་ཨ་མི་རི་ཀ་ལྟ་ཚུལ་ག་རེ་ཡོད་ཟེར། ང་ཨ་མི་རི་ཀ་ལྟ་ཚུལ་ཡག་པོ་གང་ཡང་མེད་ལབ་ཡིན། ག་རེ་ལབ། ཨ་མི་རི་ཀ་དེ་ད། ཁོང་འཛམ་གླིང་སྒང་གི་མི་ཇག་པ་དེ་ཚོ་ཕར་འགྲོ་ནས་ཡུལ་མི་དེ་ཚོ་ས་ཆ་དེ་འཕྲོག་ནས་དེ་འདྲ་གི་སྡོད་འདི་ངེད་ཀྱི་རྒྱལ་ཁབ་ཅིག་རེད་བ་ལབ་ཡིན། ཁོ་སྡུག་ཐག་ཆོད་སོང་། དེ་ཞུ་རྩེད་མོ་རྩེ་ཡིན་ལབ་ཡིན། ད་ལྟ་ཨ་མི་རི་ཀ་རྒྱལ་ཁབ་ཟེར་བ་དེ་དངོས་གནས་དྲང་གནས་ད་ལྟ་ང་ཚོའི་གི་འཛམ་བུ་གླིང་མི་རིགས་ཚང་མའི་གི་ཁྱིམ་ཚང་གཅིག་གི་ད་དངོས་གནས་དྲང་གནས་ཁྱིམ་ཚང་ཚད་དང་ལྡན་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་དེ་ལ་ཧ་ཧ་ཟེར་ལག་པ་ཞུ་འདོད་ག་བྱས་ཡིན་འདུག་དེ་ན་ད་དེ་ནང་བཞིན་གྱི་རེད། འཛམ་བུ་གླིང་གི་མི་རིགས་ཆ་ཚང་དེ་ནང་ལོགས་སླེབས་བསྡད་ཡོད་རེད། འོ་ན་མི་རིགས་དེ་ཚང་མ་ནང་ལོགས་ནང་ད་ང་ཚོ་གཞན་དག་དེ་ཚོ་ཕར་གཡུག་ཞུ་ད། རྒྱ་ནག་གི་གནོན་ཤུགས་འཕྲད་ཡི་དཀའ་ངལ་འཕྲད་བཞིན་པའི་གི་མི་མང་དེ་ཚོའི་ནང་ལོགས་ནང་ད་ལྟ་ང་ཚོ་ས་གནས་མང་པོ་ཅིག་ཡོད་རེད་ད། དཔེར་ན། ད་ང་ཚོ་སོག་པོ། ཡུ་གུར། བོད། ད་ལྟ་རྒྱ་ནག་གིས་བཙན་འཛུལ་བྱས་འདི། དེ་བཞིན་དུ་དེ་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཐའེ་ཝན། ད་དེ་གཡས་གཡོན་གྱི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཡོད་རེད། ཁྱད་པར་དུ་ཝེ་ཏི་ནམ་དེ་ཚོ་གི་མི། ཝེ་ནམ་གྱི་མི་དེ་ཚོ་ག་ཚོད་ཅིག་ཡོད་རེད་ཟེར་ན་མི་ས་ཡ་2་དེ་ཅིག་ཨ་རིའི་ནང་ལོགས་ལ་ཡོད་རེད། ད་དེ་ནང་གི་མི་དཔེ་མང་པོ་ཡོད་རེད། དེ་ཚོ་ཚང་མ་གིས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ཌོ་ནལ་ཊམ་རྒྱབ་སྐྱོར་བྱེད་ཀྱི་འདུག་ཁོ་ཚོས། ཌོ་ནལ་ཊམ་རྒྱབ་སྐྱོར་བྱེད། ཌོ་ནལ་ཊམ་འོས་བླུགས་འདུག་ཁོ་ཚོ་བོད་འོས་བླུགས་ཐོབ་ཐང་ཡོད་འཇོག་དེ་ཚོ། ཨ་ནི་རྒྱ་ནང་ལོགས་ནས་བྱས་ན་རྒྱ་དམངས་གཙོ་དོན་གཉེར་བ་དེ་ཚོ། དེ་མང་པོ་ཅིག་གིས་ཌོ་ནལ་ཊམ་བླུགས་འདུག་ཡོད། ག་རེ་བྱས་ནས་བླུགས་རེད། ཁོ་ཚང་མ་ཀླད་སྟོང་རྐྱང་རྐྱང་རེད། བསམ་གཏོང་ས་ཁྱོན་ནས་མེད་མཁན། ཨ་ནི་དེ་འདྲ་ཤ་སྟག་རེད། དེ་ནང་ལོགས་ནས་ང་ཚོ་བོད་པ་དེ་མཁས་དབང་ཆགས་ཀྱི་ཡོད་རེད། ང་ཚོ་བོད་པ་མང་པོ་ཅིག་གིས་ད་ལྟ་ཌོ་ནལ་ཊམ་བླུགས་མི་འདུག་བྷའི་ཌེན་བླུགས་འདུག་དེའི་ནང་ལོགས་ནས་གཙོ་བདག་ཅིག་ག་རེ་ཟེར་ན། འཇམ་དབྱངས་ནོར་བུ་དེ་ཚོ། ག་རེ་བྱས་ན་བྷའི་ཌེན་གྱི་རྒྱབ་སྐྱོར་འགན་འཁྱེར་གནང་མཁན། ཌོ་ནལ་ཊམ་དངོས་གནས་དྲང་གནས་མདུང་རྩེ་ཁོག་གཏད་བྱེད་མཁན་དེ་འདྲ་རེད་འདུག་ཁོ་བོད་རང་བཙན་རྩོད་ཡིན་ཟེར། བོད་རང་བཙན་ག་འདྲས་རྩོད་ཡིན་ལབ། བོད་རང་བཙན་རྩོད་པ་ལ། རྒྱ་ནག་དམར་ཤོག་གཞུང་དེ་གཏོར་མ་ཐུབ་ན་ང་ཚོ་བོད་རང་བཙན་ཐོབ་ཡ་གོ་ལ་ཁག་པོ་རེད་ད། དམར་ཤོག་གི་ནང་ཡང་བཏང་གི་མ་རེད་ད། དམར་ཤོག་གི་དཔོན་རིགས་དེ་ཚོ་ག་རེ་བཤད་ཀྱི་འདུག་ས་ཐིག་མ་གང་སུ་གང་བཏང་གི་མེད་ཟེར་དེ་འདྲ་ལབ་གི་འདུག་དེ་ཕྱོགས་ཡོངས་ནས་ང་ཚོས་བསམ་བཏང་དགོས་ཀྱི་འདུག་བསམ་འདུག་དེ་འདྲས་མ་བྱས་པ་ཅན་ད་དེ་འདྲས་ཀྱི་ཌོ་ནལ་ཊམ་དང་དེ་འདྲའི་ནང་ལོགས་རྒྱབ་སྐྱོར་བྱེད་ཀྱི་ད། མཁས་དབང་འཇམ་དབྱངས་ནོར་བུ་དེ་ཚོས་ད་དེ་འདྲས་ཀྱི་གནང་ནས་དེ་འདྲས་བྱས་འདུག་དེ་ཚོ་བྲིས་ཏེ་ག་རེ་ཡིན་ལབ། ག་རེ་སྒྲུབ་ཡིན་ལབ་ད། གང་ལྟར་མདོར་བསྡུས་པ་ཡིན་ན་ངས་རྣམ་པ་ཚོ་ནས་ཞུ་འདོད་ག་རེ་ཟེར་ན། ཌོ་ནལ་ཊམ་འོས་མ་བླུགས། ཇོ་བྷའི་ཌེན་འོས་བླུགས་མཁན་ཅིག་ཡོད་ར། དེ་ཚོ་བྲིས་རྣམ་པ་ཚོ་གིས་ང་ཚོ་གཞིས་ལུས་རྒྱ་ཆེ་མི་མང་བློས་གཏོང་བྱེད་ཀྱིན་འདུག་ཨེ་ཤི་ཡའི་གི་མི་འབོར་དུང་ཕྱུར་14་གི་རང་དབང་བློས་གཏོང་བྱེད་ཀྱིན་འདུག་ག་རེ་བྱས་སོང་། སོ་སོ་སྒེར་གྱི་ཁེ་ཕན་གྱི་དོན་དུ་ཆང་རག་གློད་ཀྱིན་འདུག་ཟེར། ཤི་བ་བློས་གཏོང་བྱས་ནས་སྒེར་གྱི་ཁེ་ཕན་ཆང་གི་འདུག་སྤྱི་བཏང་ནས་སྒེར་གྱི་ཁེ་ཕན་དགོས་མ་རེད་ཟེར་ངས་ལབ་གི་མ་རེད། སྒེར་གྱི་ཁེ་ཕན་དགོས་དང་དགོས། འཚོ་བ་ཤེས་དགོས། སྡོད་དགོས། ག་རེ་ཡིན་ན་བྱེད་དགོས། སྒེར་ལ་ཁེ་ཕན་དགོས་རེད། ཡིན་ནའང་ཤི་བ་བློས་གཏོང་བྱས་ནས་སྒེར་གྱི་ཁེ་ཕན་སྒྲུབ་ཡ་དེ། དེ་ང་བླ་རྒན་གྱི་བློ་ཕམ་ཡིན་ཟེར། རྣམ་པ་ཚོ་ཨ་རིའི་ནང་ལོགས་ཇོ་བྷའི་ཌེན་འོས་བླུགས་མཁན་སུ་ཡོད་ན་ཨ་ནི་ཅི། ངས་དཔེ་མཚོན་མཁས་དབང་འཇམ་དབྱངས་ནོར་བུ་ཙམ་ཅིག་བཏོན་པ་རེད་མ་གཏོགས་གཞན་དག་ཚང་མ་ད་ག་རང་གི་གཅིག་གྱུར་ཡིན་ལ་དེར། གཅིག་གྱུར་གཅིག་པ་གཅིག་རྐྱང་གི། ད་དེ་འདྲ་ངེད་ཀྱི་ཆ་ནས་བྱས་ན། ད་འདི་གི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ཚོ་སེམས་ཁྲལ་མང་པོ་བྱེད་ཀྱི་འདུག་ཐའེ་ཝན་དང་ཐའེ་ཝན་མི་མང་དང་། ད་ཝེ་ཏི་ནམ་གྱི་མི་མང་དང་། ད་ཨིན་རྡུ་ནི་ཤི་ཡ་དང་། ད་དེ་འདྲ་གི་རྒྱལ་ཁབ་མང་པོའི་ནང་ལོགས་མི་མང་དེ་ཚོའི་སེམས་ཁམས་ནང་ལོགས་སྡུག་པོ་ག་ཚོད་བཏང་སོང་། དཀའ་ངལ་ག་ཚོད་བཟོས་སོང་། ཁོ་ཚོ་ག་རེ་བྱས་ཟེར་ན། ཁོ་ཚོ་ཚང་མ་དེ་དངོས་ཡོད་ཀྱི་གནས་ཚུལ་དང་དྲང་བདེན་གྱི་ནང་དུ་བཅུག་པ་ཡིན་ན། ཨ་ནི་ཅིག་མ་འོངས་པའི་གི་སྤྱི་ཚོགས་དང་ཕ་ཚོ་བུ་རྒྱུད་དེ་ཚོ་མཛེས་སྡུག་ལྡན་མཁན་གྱི་ཡུལ་ལྗོངས་ཅིག་ཁྲིད་ཐུབ་ཀྱི་རེད་བསམ་རེ་བ་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། ད་ལྟ་དེ་ནང་ལོགས་ནང་རྐུན་མ་དཀར་པོ་བཟོ་ཡ་གི་འདུག་ཅེས་ལས་འགུལ་བརྩམས་འདུག་ཁྱོད་རང་ཚོ། དེ་ཚོ་བློ་ཕམ་རེད། རང་ཁ་གི་དང་རང་བཙན་རྩོད་ཀྱི་རང་བཙན་འཐབ་རྩོད་བྱེད་ཀྱི་ཡིན། གཅིག་ཡིན་གཉིས་ཡིན་ཟེར་ལབ་ཁ་བྱས་ནས་མིན། དོན་ངོ་མ་ནི་ཁྱོད་རང་ཚོ་རང་བཙན་རྩོད་ཡ་དེ་རྒྱ་ནག་ཕར་རྩོད་དགོས་རེད། དེ་རྩོད་ཡ་གི་འདོད་པ་མི་འདུག་ཨ། བོད་གཞུང་ཚུར་ཁ་ལ་བསྐོར་ནས་དེ་ནས་རང་བཙན་རྩོད་ཡ་དང་། རྒྱལ་བ་རིན་པོ་ཆེ་ནས་ཡར་ཁ་ལ་བསྐོར་ནས་ཁྱོད་རང་ཚོ་རང་བཙན་རྩོད་ཡ་དེ་འདྲས་ཀྱི་ལས་འགུལ་སྤེལ་གྱི་འདུག་ཨ། དེ་ཚོ་བྲིས་ཏེ། ང་བླ་རྒན་མགོ་སྐོར་འདི་གི་མགོ་རུས་ཁོག་ས་ནས་མ་འགྲོ་བར་དུ་ངོས་ལེན་རྩ་བ་ནས་མེད་ཟེར་བ་དེ་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། བོད་རང་བཙན་རྩོད་དགོས་ལ་ཕར་རྩོད། རྒྱ་ནག་གཞུང་ནས་ཕར་ཁ་ལ་རྩོད། རྡ་རམ་ས་གཞུང་ནས་ཚུར་ཁ་ལ་རྩོད་མ་ཡོང་ཟེར། རྒྱལ་བ་རིན་པོ་ཆེ་ནས་ཡར་ཁ་ལ་རྩོད་མ་ཡོང་ཟེར། རྒྱལ་བ་རིན་པོ་ཆེའི་ལག་པ་ནས་བོད་རང་བཙན་ཡོད་མ་རེད་ཟེར། རྡ་རམ་ས་གི་གཞུང་གི་ལག་པ་ནས་བོད་རང་བཙན་ཡོད་མ་རེད་ཟེར། བོད་རང་བཙན་དེ་སུས་འཕྲོག་ཡོད་རེད། རྒྱ་ནག་གིས་འཕྲོག་ཡོད་རེད་ཟེར། རྒྱ་ནག་དམར་ཤོག་ཚོགས་པས་འཕྲོག་ཡོད་རེད། དམར་ཤོག་ཚོགས་པ་ནས་ཕར་ཁ་ལ་རྩོད་ཤོག་ཟེར། དེ་རྩོད་ལ་རྩོད་ལུགས་རྩོད་སྟངས་དངོས་གནས་དྲང་གནས་ཅིག་དངོས་གནས་བྱས་ན་གཏམ་དཔེ་ཅིག་ཡོད་རེད། རང་ཉིད་ཀྱི་དགྲ་བོ་གི་དགྲ་བོ་དེ། རང་ཉིད་ཀྱི་གྲོགས་ངོ་མ་ཡིན་ལབ། འཐབ་རྩོད་ཀྱི་ཁྲོད་དུ་བྱས་པ་ཡིན། ཁྱོད་རང་ཚོ་དེ་ཚོ་ཁྱོན་བྱེད་ཀྱི་མི་འདུག་ཨ་ཟེར། དགྲ་བོ་གི་དགྲ་བོ་དེ་ཁྱོད་རང་ཚོ་དགྲར་ལྟ་གི་འདུག་ཨ་ཟེར། དེ་ཚོ་ནོར་འཁྲུལ་རེད་ཟེར། ཨ་ནི་མཁས་དབང་ཡིན་ན་དེ་ཚོའི་གི་ཐོག་བསམ་བློ་ཏོག་ཙམ་བཞག་དགོས་ས་རེད་ཟེར། ད་མཁས་པ་ག་རེ་མཁས་འདི་ཡིན་མི་ཤེས་ཡིན་ནི། ག་རེ་ཟེར། ནོར་འཛིན་དགོས་ཡ་མཁས་པ་ན་དང་ནོར་ལོག་དཀྲུག་ཤིང་བརྗོད་ཡ་མཁས་པ་ན་དང་དེ་འདྲའི་གི་མཁས་དབང་ཡིན་ཤེས་མི་ཤེས་མ་གཏོགས། གང་ལྟར་ཕ་ཁ་ལིག་རྩོད་ཡ་གི་རྒྱ་ནག་དམར་ཤོག་ཚོགས་པ་ནི་ཕ་ཁ་ལིག་རྩོད་ནས་བོད་ཀྱི་བདེ་སྡུག་རྩོད་ཡ་གི་མཁས་དབང་ཅིག་ཁྱོད་རང་ཚོ་གཏན་ནས་རེད་མི་འདུག་ཟེར་ངས་དེ་ཞུ་འདོད་བྱུང་། ད་རེས་དེ་ཉིད་རྣམ་པ་ཚོ་ནང་ད་དེ་དང་འབྲེལ་དེ་འདྲའི་ཅིག་རེད། ད་ད་ལྟ་ང་ཚོ་སྤྱིར་བཏང་མི་ཚང་མ་ང་དང་ང་འདྲ་ཡི་གི་དེ་འདྲའི་གི་ད་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་སེམས་པ་ཏོག་ཙམ་འཁྲུག་འདུག་ཡོད་རེད། ག་རེ་ཟེར་ན་ཌོ་ནལ་ཊམ་འོས་ཤོར་འདུག་ཡོད་རེད། དེ་གི་སེམས་པ་འཁྲུག་འདུག་ཡོད་རེད། མི་ཚང་མ་སེམས་སྡུག་གི་འོག་ལ་ཡོད་རེད། སེམས་སྡུག་གི་འོག་ནང་ལོགས་ནས་ཡང་བསྐྱར་དེ་གང་ནས་ད་གོ་སྐབས་ཅིག་རག་སོང་མདོག་མདོག་དོན་འོང་ཁ་བྱེད་ཀྱི་འདུག་དེ་ཚོ་སྣང་འགྲོ་གི་མ་རེད་ད་ཟེར། དེར་ང་ཚོ་སྣང་འགྲོ་གི་མ་རེད་ཟེར། དེ་ང་ཚོ་བོད་རྒྱ་ཆེན་མི་མང་གི་ཁུར་ཐུབ་ཡ་ཅིག་མ་རེད་ཟེར། བོད་མི་མང་དཀྱུས་མ་ང་འདྲ་བོ་བླ་རྒན་མགོ་དཀར་དེ་ཚོ་ལ་ཁུར་ཐུབ་ཡ་གི་ལས་ཀ་ཅིག་མ་རེད་ཟེར། རྣམ་པ་ཚོ་གི་བྱེད་དགོས་ལ་ཕ་ཁ་ལ་བྱེད་རོགས་བྱེད། ཚུར་ཁ་ལ་ནམ་ཡང་མ་བྱེད་རོགས་ཟེར། སྐུ་མཁྱེན་ཟེར། ཐལ་མོ་གནང་གི་ཡོད་ཟེར་ཞུ་ཡ་ཡིན། ད་དེ་འདྲའི་ཅིག་བྱས་ནས་ཁ་རྩང་དྲ་ནང་མ་ཐོན། ད་ཅིག་ནང་ཁུལ་ནང་ལོགས་ནས་དེ་འདྲའི་གི་བྱས་དཀྲུག་ཤིང་བརྗོད་ཡ་དང་ནང་ཁུལ་ནང་ལོགས་ནས་ད་འབར་རྫས་གཡུག་ཡ་དང་དེ་འདྲའི་གི་ལས་ཀ་འགོ་བཙུགས་འདུག་ལས་ཀ་དེ་ཚོ་ཡག་པོ་མ་རེད། ད་ང་ཚོ་མཁས་དབང་ཚོ་ད་གས་མ་བསྟན་ཡིན་ནའང་། མི་ཡི་གི་མི་ཚེ་དེ་ཡར་ཡར་འགྲོ་དུས་མགོ་དཀར་པོ་ཆགས་ཡོང་དུས་སྤྱི་ཚོགས་ནང་ལོགས་ཉམས་མྱོང་ཏོག་ཙམ་བསགས་ཡོང་གི་འདུག་སོ་སོ་སོ། ཡར་ལྟ་མར་ལྟ་དཀའ་སྡུག་གི་ཁྲོད་དུ་ཉམས་མྱོང་། ཉམས་མྱོང་དེ་ཚོ་ལ་བརྟེན་ནས་ང་ཚོས་དེ་ལྟ་གི་ཡོད། ང་ཚོ་ནང་ལ་མཁས་དབང་དང་མེད་དེ་ཉམས་མྱོང་ཕྲན་བུ་ཕྲན་བུ་ཡོད་ཟེར། གང་ཟག་གི་ཆ་ནས་ཉམས་མྱོང་ཕྲན་བུ་ཕྲན་བུ་ཡོད་ཟེར། མགོ་སྐོར་གཏོང་ཆོག་ཆོག་དེ་འདྲས་ཀྱི་ང་ཚོ་གནོན་པ་ལུག་ནང་གི་མ་རེད་ད་ཟེར་བ་དེ་དེ་ཞུ་འདོད་བྱུང་ཡོད་རེད། ད་དེ་ཚོ་ཚང་མ་དེ་ད་ཨ་ནི་མཁས་དབང་འཇམ་དབྱངས་ནོར་བུ་ལ་ཕར་འཕྲོད་ཐུབ་ཡག་གི་རེ་བ་དང་ཡིད་ཆེས་ཡོད། སྤྱིར་བཏང་ནི་མཁས་དབང་འཇམ་དབྱངས་ནོར་བུ་ད་ལྟ་ངེད་ཀྱི་ངོ་དེབ་ཀྱི་ཐོག་ནས་ཡོད་རེད། ཡིན་ནའང་ཁོང་གིས་གཟིགས་ཡོད་ཀྱི་རེད། གཟིགས་ཀྱི་ཡོད་ན། ཨ་ནི་ང་ཚོའི་གི་བསམ་ཚུལ་དེ་འདྲས་ཅིག་ཡོད། ཨ་ནི་ཁྱོད་ཚོ་རྒན་པ་དེ་ཚོས་ཐུགས་བསམ་ཏོག་ཙམ་བཞེས་ན། ཨ་ནི་ང་ཚོ་གཅིག་སྒྲིལ་ཅིག་བྱེད་ཡ་ཡིན་ན། ང་ཚོ་ཤུགས་ཅིག་རྒྱག་པ་ཡིན་ན། ཨ་ནི་མ་འོངས་པའི་གི་དངོས་གནས་དྲང་གནས་ང་ཚོའི་གི་བོད་མི་མང་དེ། ཨ་ནི་ཕ་ཚ་བུ་རྒྱུད་སྡུག་བསྔལ་མྱོང་། ལོ་ངོ་སྟོང་གི་རིང་སྡུག་བསྔལ་མྱོང་མ་དགོས་པ་བྱས། ང་ཚོའི་མི་རབས་སྡུག་བསྔལ་མྱོང་དགོས་ན་མི་རབས་རྗེས་མ་དེ་མྱོང་མ་དགོས་པ་དང་དེའི་རྗེས་མ་མྱོང་མ་དགོས་པ་དེ་འདྲའི་ཅིག་ཡོང་བ་གི་ང་ཚོའི་རེ་བ་དང་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། གཅིག་བྱས། གཉིས་པ་ནི་ང་ཚོས་ཡིད་ཆེས་ག་རེ་བྱས་ཡོད་ཟེར་ན། ང་ཚོ་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་གོམ་པ་བརྗེ་བ་ཡིན་ན། དེ་ཉིད་ཀྱི་སྡུག་བསྔལ་ཟེར་བ་དེ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་པ་དེ་ང་ཚོའི་ནང་ཨ་ནི་ཡིད་ཆེས་དང་ཨ་ནི་ག་རེ་ལབ་དགོས་རེ་བ་ཡོད། ཨ་ནི་དེ་ཡིད་ཆེས་དང་རེ་བ་ཡོད་ཟེར་ཁ་སྟོང་ཚིག་སྟོང་ཙམ་མ་ཡིན་པ་བྱས་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ་དེ་ཚོ་གཞི་ལ་བཅོལ་བ་དང་ཚན་རིག་པའི་གི་བརྟག་དཔྱད་ཀྱི་གྲུབ་འབྲས་དེ་ཚོ་གཞི་ལ་བཅོལ་བའི་ཐོག་ནས་ཨ་ནི་ང་ཚོས་དེ་ཚོ་ཚང་མ་ནང་གྲུབ་འབྲས་མང་པོ་ཅིག་ལ་ཆ་བཞག་ནས་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་གོམ་པ་བརྗེ་བ་ཡིན་ན། ཨ་ནི་ང་ཚོ་འགྲོ་བ་མིའི་གི་སྡུག་བསྔལ་སེལ་ཐུབ་ཀྱི་ཡོད། སྡུག་བསྔལ་སེལ་ཟེར་ཁོའི་སྡུག་བསྔལ་སེལ་གྱི་དེ་འདྲའི་གི་སེལ་ཆ་ཚང་བ་ཅིག་དང་སེལ་མ་ཐུབ་ན་ཡང་ག་ལ་གང་འཚམ་ཅིག་སེལ་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་བྱས་ནས་ང་ཚོ་ང་དང་ང་འདྲ་ཡི་གི་ད་ཨ་ནི་བོད་ཀྱི་མི་མང་དཀྱུས་མ་གྲྭ་བ་གྲྭ་རྐྱང་དེ་ཚོ་སྤྲད་དེ་རེ་བ་དང་ཡིད་ཆེས་དེ་འདྲ་ཅིག་བརྗོད་ནས་གོམ་པ་རྒྱག་གི་ཡོད། ཨ་ནི་ཅིག་འཚོ་བ་སྐྱེལ་ཐབས་བྱེད་ཀྱི་ཡོད། དེ་ཚོའི་ཐོག་ནས་ང་ཚོ་འགྲོ་བ་ཡིན་ན་ཨ་ནི་ཆོས་དང་མཐུན་པ། འཇིག་རྟེན་དང་མཐུན་པ། ཚན་རིག་དང་མཐུན་པ། དེ་འདྲའི་གི་ཡོང་བ་གི་མང་པོ་ཅིག་འདུག་ཟེར། དེ་ཚོ་ང་ཚོས་རྙེད་བཞག་རྒྱུ་གཅིག་པུ་ཅིག་མ་རེད་ཟེར། རྒྱལ་བ་རིན་པོ་ཆེ་གིས་ང་ཚོ་སྣེ་ཁྲིད་ནས་དེ་འདྲ་ཅིག་ང་ཚོ་སློབ་གསོ་གནང་གི་འདུག་ཟེར། སློབ་གསོ་དེ་ཚོ་སྤྲད་དེ་ང་ཚོ་ཉམས་སུ་ལེན་ཡ་ཡིན་ན། ཨ་ནི་ང་ཚོ་ད་ག་རང་གི་འགྲོ་ཐུབ་ཡ་གི་ང་ཚོ་རེ་བ་དང་ཡིད་ཆེས་དང་གདེང་སྤོབས་མང་པོ་ཅིག་ཡོང་གི་འདུག་ཟེར། དེ་ནང་ལོགས་ཁྱོད་ཚོ་ཕྱི་ལོགས་ཀྱི་དགྲ་བོ་ནན་ག་མི་འདུག་ཟེར། ཁྱོད་ཚོ་ནང་ལོགས་ནས་འགལ་རྐྱེན་བྱས་ནས་ཨ་ནི་འདུག་སེ་བྱས་མ་འདུག་ན་ཨ་ནི་ཞེ་དྲག་གི་ཡག་པོ་འདུག་ཟེར། ཨ་ནི་བཀའ་དྲིན་ཆེ། ཨ་ནི་གུས་པས་ཀྱི་འདི་བརྙན་འདི་དངོས་སུ་གཟིགས་མཁན་དང་བརྒྱུད་ནས་གཟིགས་མཁན་ཚང་མ་ལ་ཡ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།